ད་ལོའི་ཕྱི་ཟླ་8པའི་ཕྱི་ཚེས་31ལ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་ཨ་རིའི་དམག་དོན་མཇུག་སྒྲིལ་རྒྱུ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཁ་ས་ཝ་ཤིང་ཊོན་ཌི་སི་རུ་ཕོ་བྲང་དཀར་པོར་གསལ་བསྒྲགས་གནང་སོང་། Our military mission in Afghanistan will conclude on August 31st. ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཨ་རིའི་དམག་གི་བརྒྱ་ཆ་90ཙམ་ནི་ཕྱིར་འཐེན་ཚར་བ་གཟའ་མིག་དམར་ལ་གསལ་བསྒྲགས་བྱུང་རེད། ཨ་རིའི་ཕྱིར་འཐེན་བཞིན་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་རྒྱལ་སྤྱིའི་དམག་གིས་ཀྱང་ཕྱིར་འཐེན་གྱི་འཆར་གཞི་འདུག་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གི་ལས་ཁུངས་ཀྱི་མགྲིན་ཚབ་པ་ཇེན་ས་ཁིས་གསུང་ཡག་ལ། It's a 20-year war that སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་དམག་ཕྱིར་བསྡུ་གནང་པའི་རྒྱུ་མཚན་གཅིག་ནི། ཨབ་གྷ་ནི་སི་ཐན་གྱི་ས་ཐོག་ལ་ལོ་20ཙམ་ཕྱིན་པའི་ཨ་རིའི་དམག་དེའི་དོན་དག་སེལ་རྒྱུའི་ཐབས་ལམ་ནི་དམག་མིན་པ་ཞིག་ཚོར་ནས་གནང་བ་གསུངས་སོང་། ཉེ་ལམ་ད་ལོའི་ཕྱི་ཟླ་5པའི་ཚེས་1ནས་ཨ་རི་དང་རྒྱལ་སྤྱིའི་དམག་གིས་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཕྱིར་འཐེན་གནང་འགོ་བཙུགས་པའི་མཚམས་ལ། ཨབ་གྷན་གྱི་ས་ཐོག་ཏུ་ཏཱ་ལི་བན་གྱི་དྲག་འཐབ་པས་དྲག་པོའི་གྱེན་ལོག་ཆེ་རུ་བཏང་ཡོད་ནས། ཁ་ས་གསར་འགོད་པའི་དྲི་བ་ཞིག་ལ་ལན་དུ་སྲིད་འཛིན་བྷའི་ཌེན་གྱིས་གསུངས་པ་ནི། ཏཱ་ལི་བན་གྱི་དྲག་འཐབ་པའི་ཁ་གྲངས་ནི་75,000ཙམ་རེད། ཨ་རིས་སྦྱོང་བརྡར་སྤྲད་ནས་ད་ཆ་ཨབ་གྷ་ནི་སི་ཐན་གྱི་ས་ཐོག་ཏུ་བཞག་ཡོད་པའི་ཨབ་གྷན་གྱི་གཞུང་དམག་ནི་གོ་ལག་ཆ་སོགས་མཐུན་རྐྱེན་ཆ་ཚང་པོ་དང་ལྡན་པའི་ངང་ལ་300,000ཙམ་ཡོད་པ་མ་ཚད། དེའི་སྟེང་ལ་གནམ་དམག་གི་སྡེ་ཞིག་ཡོད་རེད། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་ཡང་བསྐྱར་བཙན་འཛུལ་ཐུབ་ཐབས་མེད་པ་དང་། ཨབ་གྷ་ནི་སི་ཐན་གྱི་གཞུང་དེ་གནས་པ་བྱ་རྒྱུར་ད་ལྟའི་ཨབ་གྷན་གྱི་གཞུང་དེ་ལ་ནུས་པ་ཡོད་པ་ནི་གསལ་པོ་རེད། ནུས་པ་ཡོད་རེད། དམག་ཡོད་རེད། གོ་ལག་ཆ་ཡོད་རེད། བྱས་ཙང་ཨབ་གྷན་གཞུང་དེ་རྒྱུན་བསྲིངས་པའི་དཀའ་གནད་དེ་ཁོ་རང་ཚོས་གཅིག་ཏུ་བསྡུས་དང་མ་བསྡུས་ལ་ཐུག་པ་རེད་གསུངས་སོང་། ཨ་རིས་ཨབ་གྷ་ནི་སི་ཐན་ལ་མུ་མཐུད་ནས་བཟའ་བཅའ་ཡན་ཆད་ནས་རོགས་རམ་དང་སྐྱོབ་རོགས་ཁག་མུ་མཐུད་ཀྱི་ཡིན་གསུངས་སོང་། ཡང་དྲི་བ་གཞན་ལ་ལན་དུ་གསུངས་པ་ལ། ཨབ་གྷ་ནི་སི་ཐན་ནི་སྔར་རྒྱལ་ཁམས་ཀྱི་དུས་ནས་སུ་གང་གིས་གཅིག་ཏུ་སྒྲིལ་མ་ཐུབ་ས་ཞིག་ཡིན་པ་དང་། ཨ་རིས་ཨབ་གྷ་ནི་སི་ཐན་གྱི་ནང་དུ་དམག་བཏང་དོན་ལ་རྒྱུ་མཚན་གཉིས་ཡོད་པ་དང་། གཅིག་ནི་ཨ་རི་ལ་གཏོར་བཤིག་བཏང་མཁན་གྱི་འཇིགས་སྐུལ་ཚོགས་པ་ཨལ་ཁ་ཨེ་དའི་འགོ་གཙོ་ཨོ་ས་མ་བིན་ལ་ཌེན་མེད་པ་བཟོ་རྒྱུ་དང་། གཉིས་པ་ནི་ཨལ་ཁ་ཨེ་དའི་ནུས་པ་མེད་པ་བཟོ་རྒྱུ་ཡིན་པ་དང་། བསྒྲུབ་བྱ་དེ་གཉིས་ནི་སྔ་ས་ནས་གྲུབ་ཟིན་པ་གསུངས་སོང་། མ་འོངས་སུ་ཨ་རིས་ཨབ་གྷ་ནི་སི་ཐན་གྱི་ཐད་ལ་ག་རེ་གནང་དང་མ་གནང་ནི། ཨབ་གྷ་ནི་སི་ཐན་ནས་ཨ་རི་དང་ཨ་རིའི་མཐུན་ཕྱོགས་ལ་ཉེན་ཁ་ག་འདྲས་ཤར་དང་མ་ཤར་ལ་ཐུག་པ་རེད་གསུངས་སོང་། ད་ཆ་ཨབ་གྷ་ནི་སི་ཐན་གྱི་རྒྱལ་ཁབ་ཀྱི་ཐད་ལ་ཨབ་གྷ་ནི་སི་ཐན་གྱི་མི་མང་རང་གིས་ཐག་བཅད་དགོས་པ་མ་གཏོགས་ཨ་རིའི་བཀའ་བཀོད་རིགས་ཡོད་མ་རེད་གསུངས་སོང་། ད་དུང་དེང་སང་འཇིགས་སྐུལ་རིང་ལུགས་ཀྱི་ཉེན་ཁའི་འབྱུང་ཁུངས་རིགས་ནི་ཨེ་ཤི་ཡའི་ལྷོ་རྒྱུད་དང་། དཀྱིལ་ཤར་ས་ཁུལ། གླིང་ཆེན་ཨ་ཧྥེ་རི་ཁའི་ས་ཁུལ་སོགས་ནས་འབྱུང་བཞིན་པས། གནས་སྟངས་སྤྱི་ལ་འཚམས་པར་ཨ་རིའི་ཐབས་ཇུས་བསྒྱུར་བ་གསུངས་གནང་སོང་།